དེ་སྔོན་འཇམ་དབྱངས་བསྟན་འཛིན་ལགས་ཀྱིས་སྤྱི་ཟླ་9་པའི་ཚེས་27ནས་དབུ་འཛུགས་གནང་སྟེ། མོན་རྟ་དབང་ནས་རྒྱལ་ས་ལྡི་ལི་བར་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཀི་ལོ་མི་ཊར་4000་ལྷག་ཙམ་དེ་ད་རིང་སྤྱི་ཟླ་12་པའི་ཚེས་10་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་འབྱོར་ཡོད་པ་དང་། བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེའི་དམིགས་སུ་རྒྱ་ནག་གཞུང་གི་འོག་ཏུ་ཡོད་པའི་བོད་དེ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་མི་རིགས་ལ་ཕྱིར་སྤྲོད་དགོས་པ་དང་། བོད་ནང་ད་ཆ་མི་རིགས་རྩ་མེད་བཟོ་རྒྱུའི་རིམ་པ་སྤེལ་བཞིན་པ་རྣམས་བཀག་སྡོམ་དང་། རྒྱ་གར་གཞུང་མང་གཉིས་ལ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་དགོས་པའི་འབོད་སྐུལ་ཞུ་ཆེད་དུ་ལས་འགུལ་དེ་ལྟར་སྤེལ་བ་ཞིག་ཡིན་ཞེས་འཇམ་དབྱངས་བསྟན་འཛིན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་རང་ཚོ་གི་རིག་གཞུང་དང་ང་རང་ཚོ་གི་ཤེས་རིག་དེ་ཚོ་གང་ག་ལོག་གི་དགྲ་བོ་རྒྱ་དམར་གྱིས་རྩ་མེད་བཟོ་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ལ་ཡང་ང་རང་ཚོ་གི་ངོ་རྒོལ་གྱི་འཐབ་རྩོད་དེ་ཡག་པོ་བྱས་ནས་མ་བྱས་པ་ཡིན་ན། ནན་ཏན་གྱི་ཐོག་ནས་མ་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་མཐའ་མའི་ཐབས་ཇུས་འདི་ང་རང་ཚོ་མི་འབོར་ཉུང་ཉུང་རེད། ཨ་ནི་དགྲ་བོ་རྒྱ་དམར་གྱིས་བྱེད་ཡས་དེ་ང་ཚོའི་གི་མི་རྩ་ཁོ་རང་རྐང་གཏོང་ཡས་ཀྱི་འཆར་གཞི་དེ་འགྲིག་གི་ཡོད་རེད་བ་ལ། འོ་དེ་ཚོ་ལ་ཡང་ང་ཚོའི་གི་མཐའ་གཅིག་ཏུ་དངོས་གནས་ངོ་རྒོལ་རྒྱག་དགོས་གལ་ཆེན་པོ་རེད་ཤག་བསམ་གྱི་འདུག། ཡང་ཁོང་གིས་ལམ་བར་དུ་དཀའ་ངལ་མང་དག་ཞིག་འཕྲད་འདུག་པས། དེའི་ནང་རྐང་འཁོར་དེ་ཆ་རྐྱེན་ཤོར་བའི་དཀའ་ངལ་འཕྲད་པའི་སྐབས་སུ། རྒྱ་གར་གྱི་ཀཱན་པུར་རའི་ཊར་ཞེས་པའི་ཚོགས་པ་གཅིག་གིས་རོགས་རམ་ལེགས་པོ་གནང་བྱུང་བའི་སྐོར་འགྲེལ་བརྗོད་གནང་བྱུང་། དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་རོགས་པ་ཡག་པོ་གནང་སོང་། འོ་འདི་ལ་ཡང་དངོས་གནས་དྲང་གནས་ཀྱི་ང་རང་གི་ཡིད་ནས་བརྗེད་མེད་འདྲ་བོ་ཅིག་ཆགས་ས་རེད། ག་རེ་ཟེར་བ་ཡིན་ན། རྐང་ག་རི་འདི་བཟོ་དགོས། དེ་འདྲས་ཅིག་བཟོ་དགོས་བྱུང་སོང་ན། སར་ཝིས་འདྲ་བོ་ཅིག་སྤྲད་དགོས་བྱུང་སོང་ན། ག་རེ་ཡིན་ཟེར་ན། སྟོང་གཉིས་གསུམ་འདུག་འགྲོ་སོང་འགྲོ་གི་འདུག། ཨ་ནི་འདིའི་ནང་ལོགས་ལ་ཡང་འཕྲུལ་ཆས་བླུག་ཡས་ལ་སོགས་པ་ལ། བེ་རིང་བླུག་ཡས་ལ་སོགས་པ་ལ། འོ་དེ་འདྲས་ཁོ་རང་ཚོ་གིས་བྱས། དངོས་གནས་སྟོང་ལྔ་དྲུག་བདུན་དེ་འདྲས་ཅིག་གིས་ཨ་ནི་ང་ལ་ཡང་རོགས་པ་གནང་སོང་ཟེར། འོ་འདི་ཞུ་ཡས་ཡིན། ཐེངས་འདིར་འཇམ་དབྱངས་བསྟན་འཛིན་ལགས་ཀྱིས་བོད་དོན་རྐང་འཁོར་གྱི་ལས་འགུལ་གྲུབ་མཚམས། ཁོང་གིས་བོད་མི་རྣམས་འཆམ་མཐུན་དང་བོད་ནང་གི་གནས་ཚུལ་དེ་དག་དོ་སྣང་གང་མང་བྱེད་རྒྱུ་དང་། རྒྱ་ནག་གཞུང་ལ་ངོ་རྒོལ་མུ་མཐུད་བྱེད་དགོས་པའི་སྐུལ་འདེད་བཏང་སོང་། རྩ་བའི་འཇམ་དབྱངས་བསྟན་འཛིན་ལགས་ནས་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་དང་། དེ་སྔོན་བཞུགས་སྒར་ནས་གནས་མཆོག་རྡོ་རྗེ་གདན་བར་ཀི་ལོ་མི་ཊར་3000་དང་། ལྷོ་ཕྱོགས་སྦེལ་ཀོབ་ནས་ལྡེ་ར་ལྡུན་བར་ཀི་ལོ་མི་ཊར་3000། བདེ་སྐྱིད་གླིང་ནས་རྒྱལ་ས་ལྡི་ལི་བར་ཀི་ལོ་མི་ཊར་250་དང་། ལ་དྭགས་ནས་བཞུགས་སྒར་བར་ཀི་ལོ་མི་ཊར་800་བཅས་ཁྱོན་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་བཞི་སྤེལ་གནང་ཡོད་པ་དང་། མ་འོངས་པར་ལོ་65་སྐབས་སུ་རྐང་འཁོར་སྐོར་སྐྱོད་མཐའ་མ་དེ་ལྷོ་ཕྱོགས་སེ་ར་འབྲས་སྤུངས་དགའ་ལྡན་གསུམ་ནས་བཞུགས་སྒར་བར་དུ་སྤེལ་རྒྱུ་ཡིན་པ་གསུངས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད།